ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེ་ཨ་ནི་ད་ཡུཀ་རེན་དང་ཨ་ནི་ར་ཤི་ཡའི་དེ་འདྲའི་དམག་གི་དཀའ་ངལ་དེ་ག་འདྲ་ཅིག་ལ་འགྲོ་གི་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་58པ་དེ་ཅིག་གསན་ན་བསམ་སོང་རོ། དེ་བྱས་ད་དེ་རིང་འདི་ལ་ཁ་ལོ་བརྙན་ཐུང་58ནང་ལ་ཡང་དེ་འདྲའི་སྐད་ཆ་བཤད་ཀྱི་གནད་དོན་འདྲ་བོ་དེ་ཨ་ནི་གལ་ཆེ་བོ་གཉིས་ཤིག་སྐོར་ལ་ཆགས་ཀྱི་ཡོད། ད་གནད་དོན་དང་པོ་དེ་ག་རེ་སྐོར་ལ་ཆགས་རེད་ཟེར་ཨ་ནི་ད་ད་ལྟའི་ཆ་ལ་ཕེ་ཨ་ནི་དེ་འདྲའི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ན་རེད། ཡང་མིན་གནས་སྟངས་དེ་འཕོ་འགྱུར་ཡིན་ན་རེད། འགྱུར་བ་ག་འདྲ་ཅིག་ལ་འགྲོ་ཡི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་རེད་བ། དེ་བྱས་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་རེད་ཟེར་ཡང་དེ་ཏིག་ཙམ་ད་ག་རེ་ཟེར་ང་ཚོ་ཡི་ད་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་སྐོར་དེ་མ་ཡིན་པ་ཡང་དེ་ཏིག་ཙམ་ལོགས་ཀ་ཅིག་ག་རེ་སྐོར་ལ་ཆགས་རེད་ཟེར་ད་ལྟ་ཧྥ་རན་སི་གི་ད་ལྟ་ཧྥ་རན་སི་ཡོད་ཨ་ནི་ད་ཧྥ་རན་སི་གི་སྲིད་འཛིན་གྱི་དེ་འདྲའི་འོས་བསྡུ་ཅིག་སྐོར་ལ་ཆགས་བསྡད་རེད་བ། ད་དེ་ག་རེ་ཡིན་ལབ་ན་ད་དེ་རིང་དུ་བ་ད་དེ་གི་ཧྥ་རན་སི་སྲིད་འཛིན་མེག་རོན་དེ་ཨ་ནི་ཁོ་ནི་ཡ་དེ་འདྲའི་སྲིད་འཛིན་ལ་བདམས་ཡ་རེད་བ། འོ་དེ་འདྲ་སོང་ཙང་ཡང་དེའི་སྐོར་ལ་ཏིག་ཅིག་བཤད་ན་བསམ་སོང་། ད་དེ་མེག་རོན་དེ་བདམས་དགོས་རྒྱུ་མཚན་རེད། ཨ་ནི་ད་ད་ལྟ་ཧྥ་རན་སི་ལབ་མཁན་དེ་ཡུ་རོབ་ནང་ལ་ག་ཚད་གལ་ཆེ་བོ་ཆགས་ཀྱི་རེད་ཟེར་བ། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་ད་ཁོང་ཚོ་གི་ད་ལྟ་ཧྥ་རན་སི་ནང་ལ་འོས་ཤོག་དེ་ག་འདྲ་སེ་འགྲོ་གི་རེད་ཟེར་བ། ཨ་ནི་ད་དཔེར་ན་ཆ་བཞག་ན་མེག་རོན་གྱི་དེ་འདྲའི་ད་ཕེ་མེག་རོན་ལ་འགྲན་བསྡུར་བྱེད་མཁན་ཡིན་ན་མིན་ན་དེ་སུ་རེད་ལབ་མཁན་ཚོ་ཡང་དེ་གོ་ཚེ་གནད་འགག་ཆེ་རེད་བསམ་འདུག་བ། ད་ག་རེ་ལབ་ན་ང་ཚོ་ད་ལྟ་བོད་པ་སྐྱབས་བཅོལ་མང་ཤོས་ཤིག་ད་ཧྥ་རན་སི་ནང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཧྥ་རན་སི་སྒང་ལ་གོ་ཚེ་ན་ཁོ་ཕན་ཞིག་ཐོགས་ཀྱི་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་དེ་འདྲའི་ཧྥ་རན་སི་གི་དེ་འདྲའི་འོས་ཤོག་འགྲོ་སྟངས་ཡིན་ན་རེད། ཨ་ནི་ད་ད་ལྟའི་ཆ་ལ་མེག་རོན་ཐོབ་དགོས་རྒྱུ་མཚན་དེ་ཚོ་ག་རེ་ག་འདྲ་རེད་ལབ་མཁན་དེ་སྐོར་ལ་ཅིག་བཤད་ན་བསམ་སོང་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་ད་བརྗོད་གཞི་དང་པོ་དེ་ཨ་ནི་ད་ལྟའི་ཆ་ལ་ཨ་ནི་ཕེ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་རེད་བ། ད་ད་ལྟའི་ཆ་ང་ཚོ་ཕར་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་དེ་རེད་ད། ད་སྤྱིར་བཏང་གི་མདང་དགོང་བརྙན་ཐུང་ནང་ལ་ཡིན་པ་ད་དེ་གི་ད་ད་ལྟའི་ཆ་ལ་ཤུགས་ཆེ་ཤོས་འཛིང་ས་དེ་ཨ་ནི་ད་ལྟ་ཡུཀ་རེན་ཤར་དང་ཨ་ནི་ད་ལྟ་ཡུཀ་རེན་ལྷོ་ལ་ཆགས་ཀྱི་ལ་རེད་བ། ཨ་ནི་དམིགས་བསལ་གྱི་ཡུཀ་རེན་ལྷོ་ལ་ཨ་ནི་ད་དེ་གི་གྲོང་ཁྱེར་མ་རི་ཡ་པུ་ནང་ལ་ད་ལྷག་བསྡད་ཀྱོག་གི་དེ་འདྲའི་ད་ལྟ་ར་ཤི་ཡའི་ངོས་ནས་ཟ་མ་ཐུབ་པའི་དེ་འདྲའི་ས་ཆ་ཞིག་ཡོད་བ། ང་ཚོ་བཟོ་གྲྭ་དཔེ་ཆེ་བོ་ཞིག་ད་དེ་གི་ཨ་ཛོབ་སི་ཊིལ་པི་ལན་ལབ་མཁན་དེ་འདྲ་གི་ལྕགས་དང་དངུལ་ཚོ་འདྲ་བཟོ་གྲྭ་ཞིག་ཡོད་བ། ཨ་ནི་དེ་གི་བཟོ་གྲྭ་ནང་ལ་དེ་འདྲ་དམག་མི་མང་པོ་ལྷག་བསྡད་རེད། ཨ་ནི་དེ་མི་མང་མང་པོ་ཞིག་ལྷག་བསྡད་རེད་བ། ད་ཡིན་ན་ད་ལྟ་བར་དུ་དེའི་ནང་ལྷག་ཀྱོག་གི་དམག་མི་དང་མི་མང་ཚང་མ་ཕར་ཕྱི་ལོགས་ལ་འཐེན་ཐུབ་ཀྱོག་གི་སྐད་ཆ་ཡང་གང་ཡང་མི་འདུག་ཨ་ནི་དེ་འདྲ་ར་ཤི་ཡ་ལ་མགོ་བཏགས་ཞིག་ཀྱོག་སྐད་ཆ་གང་ཡང་གོ་ཡ་མི་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་གོ་ནས་དེ་གི་ད་བཟོ་གྲྭ་དེ་ལ་གཏོར་སྐྱོན་བཏང་ཡ་འདྲ་ཅིག་ཆགས་ཀྱི་ཟེར། ད་དེ་སྤྱིར་བཏང་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ཁ་སང་སྔོན་མ་ག་ལབ་རེད་ཟེར་ན་དེ་འདྲ་བས་དེ་ད་དེ་གི་ས་ཆ་དེ་ལ་གཏོར་སྐྱོན་མ་བཏང་ཨ་ནི་དེ་ད་ག་རང་བཞག་ཤོག་དེ་ལ་ད་གང་ལྟར་ཕྱི་ལོགས་ནས་ཡོང་མཁན་དང་ཨ་ནི་མ་ནང་ལོགས་དེ་ནས་སུ་གང་ཅིག་མ་བཏང་དེ་འདྲ་ཅིག་སྐད་ཆ་བཤད་ཡ་རེད་དེ། ཡིན་ན་ད་ལྟའི་ཆ་ལ་ཡུཀ་རེན་གྱི་ངོས་ནས་འགྲེལ་བཤད་ག་རེ་བརྒྱབ་ཟེར་ན་ད་ལྟ་དེ་ལ་མུ་མཐུད་གཏོར་སྐྱོན་བཏང་བསྡད་འདུག་ཟེར། ད་ལྟའི་ཆ་ལ་དེ་འདྲའི་སྐད་ཆ་ཅིག་བཤད་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་ཤར་ལ་འཛིང་བསྡད་ཡོད་དེ་ད་ཁོ་མདང་དགོང་དང་གཅིག་པ་གཅིག་རྐྱང་རེད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཤར་ལ་དེ་འདྲ་གི་ད་གཅིག་ལ་རྒྱལ་ཁ་ཐོབ་པ་དང་གཅིག་ཤོར་ཡ་དེ་འདྲ་གང་ཡང་མི་འདུག་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ག་ལོར་དེ་འདྲའི་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་ཤར་ལ་ཡོད་རྒྱུ་གི་ས་ཁུལ་ད་ལྟ་ཌོན་བཱས་ལབ་དགོས་རེད་བ། ཨ་ནི་ཌོན་བཱས་ནང་ལ་ཡོད་རྒྱུ་གི་ལུ་ཧན་སི་དང་ད་ལྟ་ཌོ་ནེ་སི་ནང་ལ་ཤུགས་ཆེ་བོ་ཟིག་ཨ་ནི་དེ་གི་འགྲམ་ད་ག་རང་ལ་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ལྟ་ཧར་ཀིབ་ཡོད་བ། ད་ཧར་ཀིབ་ནང་ལ་ཡང་ད་ལྟའི་ཆ་ལ་ད་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་ཅིག་ཆགས་བསྡད་འདུག་རེད་བ། ད་ཡིན་ན་ད་ལྟའི་ཆ་ལ་འདིར་ཡུཀ་རེན་གྱི་སྲིད་འཛིན་ཡིན་ན་རེད། ཨ་ནི་འདིར་ཡུཀ་རེན་གྱི་དམག་དཔོན་དེ་ཚོ་ད་སྐད་ཆ་གལ་ཆེ་ཤོས་ག་ལབ་འདུག་ཟེར་ན། ད་ང་ཚོ་ལ་མཚོན་ཆ་མང་གང་མང་མང་བཏང་རོགས་བྱེད་ཟེར། ཨ་ནི་མཚོན་ཆ་དེ་རྦད་དེ་གཏོར་ཡ་ཤུགས་ཆེ་འདུག་རེད་བ། ཨ་ནི་ག་ཚོད་མཚོན་ཆ་དེ་བཏང་ཡོད་ན་ཨ་ནི་དང་པོ་དེ་ལ་ང་ཚོ་གིས་ད་ག་རེ་བྱེད་ལབ་ན། ད་ལྟ་འདི་གི་ར་ཤི་ཡའི་ངོས་ནས་དུས་ཚོད་ཐུང་ཐུང་རིང་ལ་ཨ་ནི་ང་ཚོ་ཡུཀ་རེན་གྱི་དེ་འདྲ་ས་ཆ་མང་པོ་ཞིག་ཟ་ཚར་རྒྱུ་དེ་ཚོ་ཨ་ནི་ཚུར་མགྱོགས་ནས་མྱུར་དུ་ལེན་གྱི་ཡིན་ཟེར། ད་རྡོག་རྡོག་བཤད་པ་ན་ཁ་སང་སྔོན་མ་ད་ཀིབ་རྒྱལ་ས་ཀིབ་འགྲམ་ལ་དེ་འདྲ་མང་པོ་ཞིག་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་ཚུར་ཡུཀ་རེན་གྱིས་ལེན་རོགས་བྱེད་ལ། འོ་དེ་ནང་ད་ད་ལྟའི་ཆར་ལེན་གྱི་ཡིན་ཟེར་བ། ཨ་ནི་ད་དེ་ལས་དང་གལ་ཆེ་དེ་ཨ་ནི་རྒྱལ་ཁ་དེ་ང་ཚོ་གིས་ལེན་གྱི་ད་ལྟའི་ཆ་ལ་ལབ་བསྡད་འདུག་རེད་བ། འོ་དེ་ར་སོང་ན་ད་ལྟའི་ཆ་ལ་ད་དེ་ལྟར་ཡུཀ་རེན་ལ་ད་ཕའི་ཅ་ལག་གལ་ཆེ་ཤོས་དེ་ཨ་ནི་མཚོན་ཆ་ད་མང་པོ་ཞེ་པོ་གལ་ཆགས་ཤག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གནད་དོན་གལ་ཆེ་བོ་ཅིག་ད་ག་རེ་གོ་ཚོད་འདུག་ལབ་ན། ད་མདང་དགོང་དུ་བ་ད་ཕལ་ཆེར་སྤྱི་ཟླ་4པའི་ཚེས་24དེ་ཚོ་ལ་ཡིན་ས་རེད་བ། ད་ལྟ་འདི་གི་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་དང་ཨ་ནི་ད་ལྟ་བདེ་སྲུང་གི་བློན་ཆེན་ཨ་ནི་ད་ལྟ་ལོ་ཡིད་ཨོ་སི་ཊིན་གཉིས་དེ་ད་ལྟ་འདི་གི་ཡུཀ་རེན་ལ་འགྲོ་ཡ་སྐད་ཆ་ཞིག་བཤད་འདུག་བ། དེ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་གིས་དེ་འདྲའི་གཏམ་བཤད་ཞིག་དེ་འདྲ་ཁོས་སྐད་ཆ་བཤད་རེད། ད་དེ་འདྲའི་ཨ་རི་ནས་དེ་འདྲའི་མི་གཉིས་སླེབས་ཀྱི་ཡོད། ཨ་ནི་མི་གཉིས་གལ་ཆེ་བ་ཨ་ནི་ལོ་ཡིད་ཨོ་སི་ཊིན་དང་ད་ལྟ་འདི་གི་བྷི་ལིན་ཀེན་གཉིས་སླེབས་ཀྱི་ཡོད་ཟེར་བ། ཨ་ནི་དམིགས་བསལ་གྱི་ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་བརྒྱབ་ནས་ད་ད་ལྟ་བར་དུ་ཨ་ནི་ཨ་རི་གི་དེ་འདྲའི་སྐུ་ཚབ་མཐོ་ཤོས་འགྲོ་ད་ནི་ཁོ་ད་ལན་ཁོ་གཉིས་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་ཁོ་གཉིས་ཕར་སླེབས་པ་དེ་ད་ཕྱོགས་གཅིག་ནས་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་མཚོན་གྱི་ཡོད་བ། ཨ་ནི་ཕྱོགས་གཞན་པ་གཅིག་ནས་ཨ་ནི་ར་ཤི་ཡས་ད་ལྟ་ཨ་རི་དང་ནེ་ཊོ་ལ་སྡིགས་ར་ག་རེ་བསྐུལ་ཡོད་ན། ད་ནིའུ་ཀི་ལི་ཡར་བམ་བེད་སྤྱོད་བྱེད་ཡིན། ཨ་ནི་དམག་ཆེན་གསུམ་པ་ག་རེ་རྒྱག་གི་གང་ལྟར་ག་རེ་ལབ་ཀྱི་ཡོད་ན་མེད་ན་གང་ལྟར་དེ་ཕར་ཡ་མེད་བཏང་བྱས་ཨ་ནི་ད་ལྟའི་ཆ་ལ་ཕར་སླེབས་ཀྱི་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་དེ་གི་ཛེ་ལན་སི་ཀི་ངོས་ནས་སྐད་ཆ་ག་རེ་བཤད་རེད་ཟེར་ན། ད་ལྟ་ལོ་ཡིད་ཨོ་སི་ཊིན་དང་ཨ་ནི་ད་ལྟ་དེ་གི་བྷི་ལིན་ཀེན་མཉམ་དུ་གྲོས་མོལ་བྱས་རྗེས་ཨ་ནི་ཨ་རི་གི་ངོས་ནས་ད་མགོ་ནས་མཚོན་ཆ་གང་མང་མང་ཨ་ནི་མཚོན་ཆ་དེ་ཚོ་དང་རྦད་དེ་གཏོར་སྐྱོན་ཤུགས་ཆེ་བོ་དེ་འདྲ་བཏང་མཁན་གྱི་དེ་འདྲ་མཚོན་ཆ་མང་པོ་ཞིག་བཏང་ཡ་དེ་འདྲ་ད་བཏང་ཡ་གི་ཆེད་དུ་ཨ་ནི་གྲོས་མོལ་བྱེད་ཀྱིན་ད་ལྟའི་ཆ་ལ་ དེ་གི་ངོས་ནས་ད་ཛེ་ལན་སི་ཀི་ངོས་ནས་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ད་དེ་འདྲ་གི་ད་ལྟ་ཨ་རི་གི་ངོས་ནས་སྐུ་ཚབ་གལ་ཆེ་བོ་ཕྱི་སྲིད་བློན་ཆེན་དང་བདེ་སྲུང་བཀའ་བློན་དེ་ཕར་འགྲོ་ཡ་ཆ་ཨ་ནི་དེ་མཉམ་དུ་ཛེ་ལན་སི་ཀི་ངོས་ནས་རེ་བ་ག་རེ་རྒྱག་རེད་ཟེར་ན། ད་ལྟའི་ཆ་ལ་གལ་ཆེ་ཤོས་གལ་སྲིད་ཡག་ཤོས་བྱུང་བ་ན་ཨ་ནི་ཨ་རིའི་སྲིད་འཛིན་བའི་ཌེན་ཁོ་རང་ཕར་ཡུཀ་རེན་ལ་ཅིག་སླེབས་ཐུབ་ན་དཔེ་ཡག་པོ་འདུག་ལབ། ད་དེ་གི་རྦད་དེ་ང་ཚོ་ལ་རྦད་དེ་དངོས་གནས་ཚོད་ཀྱི་གདུང་སེམས་མཉམ་སྐྱེད་ཨ་ནི་རྒྱབ་སྐྱོར་ཤུགས་ཆེ་བོ་ཚིང་བྱེད་ཀྱི་ཡོད་པ་དེ་མཚོན་ཆེད་དུ་ཨ་ནི་ཅིག་སླེབས་ཐུབ་ན་ཡག་པོ་འདུག་ལབ་ཀྱི་འདུག་རེད་བ། ཡིན་ན་འདི་ད་དེ་འདྲའི་དེའི་སྐོར་ལ་ད་ལྟ་དེ་འདྲ་ཨ་རི་ཕོ་བྲང་དཀར་པོ་ངོས་ནས་གསལ་བོ་ཞིག་གས་ལབ་མི་འདུག་རེད་བ། ད་ཁ་སང་སྔོན་མ་སྤྱིར་བཏང་དེ་ལན་ཞིག་བརྒྱབ་རེད། ད་ལྟའི་ཆ་ལ་བའི་ཌེན་ཕར་འགྲོ་ཡ་དེ་ཚོ་དེ་སྐོར་བདེ་འཇགས་དང་གང་ཅིའི་ཐད་ནས་དཀའ་ངལ་ཡོད་ར། ཨ་ནི་གང་ལྟར་དེ་ད་ལྟ་ལམ་སང་ཐག་ཆོད་ཐུབ་མ་རེད་ལབ་མཁན་དེ་འདྲ་ཅིག་ལབ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེའི་སྒང་ལ་དེ་འདྲ་གསལ་བོ་ཞིག་གས་མི་འདུག་རེད་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ཕར་ཤར་ཡུཀ་རེན་དང་ཨ་ནི་ལྷོ་ཡུཀ་རེན་ལ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ད་མུ་མཐུད་འཛིང་བསྡད་ཀྱི་རེད་བ། ད་ཁ་སང་སྔོན་མ་ད་འདྲ་བོ་འདྲ་བོ་རེད་རེད་བ། ད་སྤྱིར་བཏང་ཁ་སང་སྔོན་མ་ཡིན་ད་དེ་ཡུཀ་རེན་ད་ཕྱོགས་ཚང་མ་དམག་རྒྱག་པ་ནང་ལྟར་གྱི་ད་ལྟའི་ཆ་ལ་ཡང་ད་ཡུཀ་རེན་ནུབ་མེད་ད་རྡོག་རྡོག་གང་ལྟར་ཤར་དང་ལྷོ་གཉིས་ཆ་ད་ལྟའི་ཆ་ལ་ཤུགས་ཆེ་བོ་ཞིག་འཛིང་གི་ཡོད་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་འགོ་ནས་སྐད་ཆ་ག་རེ་བཤད་རེད་ཟེར་ན། ད་པུ་ཏིན་དང་མཉམ་དུ་ཐུག་དགོས་ཡས་ལབ། ད་པུ་ཏིན་མཉམ་དུ་ཐུག་བྱས་ཨ་ནི་ང་གཉིས་གྲོས་མོལ་བྱས་ད་ད་ལྟའི་ཆ་ལ་དམག་མཚམས་བཞག་དགོས་འདུག་ལབ་ནས་དེ་ད་ཛེ་ལན་སི་ཀི་ངོས་ནས་འགོ་ནས་དེ་འདྲ་གི་རེ་བ་ཡིན་ན་དེ་འདྲ་ཅིག་སྐད་ཆ་ཅིག་ད་བཤད་ཀྱི་རེད་བ། ད་ཁ་སང་སྔོན་མ་ཛེ་ལན་སི་ཀི་དེ་འདྲ་གཏམ་བཤད་བྱས་དེའི་ནང་ལབ་ཀྱི་རེད། ཨ་ནི་ད་ད་ལྟའི་ཆ་ལ་ད་དེ་དཀའ་ངལ་དེ་སེལ་དང་ཨ་ནི་དཀའ་ངལ་དེ་ཐག་བཅད་ལ་གལ་ཆེ་ཤོས་ལ་ང་དང་པུ་ཏིན་ཐུག་དགོས་འདུག་ལབ་རེད་བ། ད་ཡིན་ན་དེ་ད་ཛེ་ལན་སི་ཀི་སྐད་ཆ་འདི་བཤད་རྒྱུ་དེ་ལ་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡ་ཡིན་ནའང་རེད། ཡང་མིན་ན་པུ་ཏིན་གྱི་ངོས་ནས་དེ་འདྲའི་ལན་ཅིག་གས་བརྒྱབ་མི་འདུག་རེད་བ། ད་ཐུག་གི་ཡོད་དང་མེད་ལབ་མཁན་ཡང་དེ་ལ་ལན་ཞྭ་མ་ག་རེ་དེ་ད་ལྟ་གས་གསལ་བོ་ཞིག་གས་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་སྐད་ཆ་ཞིག་དང་ཡོང་བསྡད་འདུག་རེད་བ། ཨ་ནི་ཡང་གནད་འགག་གལ་ཆེ་བོ་ཞིག་ག་རེ་རེད་ཟེར་ན། ད་ངས་མདང་དགོང་ལབ་ཡིན་པ་དེ་འདྲ་ད་ཚེས་26ལ། ད་26ལ་ན་སང་ཉིན་ཆགས་ཡོད། ད་ཕྱི་ཟླ་4པའི་ཚེས་26ལ་ཨ་ནི་ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་འདྲའི་འགོ་ཁྲིད་མཐོ་ཤོས་དེ་གུ་ཊེ་རེས་ལབ་མཁན་དེ་ད་ལྟ་ར་ཤི་ཡ་ལ་འགྲོ་ཡ་ནི་དེ་འདྲའི་སྲིད་འཛིན་པུ་ཏིན་ཐུག་གི་ཡ་ལབ་ཡིན་པ། ད་ལྟ་དཀའ་ངལ་དེ་ད་ཞི་བའི་ཐོག་ནས་སེལ་ཡ་ཆེད་དུ་རེད་བ། དཔེར་ན་ཆ་བཞག་ན་ད་དེ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་འདྲའི་འགོ་ཁྲིད་མཐོ་ཤོས་འདྲ་བོ་དེ་རིང་ག་པར་རེད་ཟེར་ན་གཟའ་ཟླ་བ་ལ་ཏུར་ཀིའི་ནང་ལ་ཡ་རེད་བ། ད་ཏུར་ཀིའི་ནང་ལ་ཡོང་དགོས་རྒྱུ་མཚན་དེ་ག་རེ་ཆགས་རེད་ཟེར་ན། ད་ལྟའི་ཆ་ལ་ཏུར་ཀི་གི་ངོས་ནས་ཨ་ནི་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་དེ་སེལ་ལ་ཨ་ནི་བར་འདུམ་རྒྱག་མཁན་ད་རྒྱལ་ཁབ་གལ་ཆེ་ཅིག་ད་ལྟའི་ཏུར་ཀི་དེ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཨ་ནི་དེ་རིང་ད་ལྟ་ཏུར་ཀིའི་ནང་ལ་སླེབས་ཀྱི་རེད་བ། ཚེས་25ལ། ཨ་ནི་སང་ཉིན་26ལ་ཕར་ད་ལྟ་ར་ཤི་ཡ་ལ་འགྲོ་ཡ་ཆགས་ཀྱི་རེད་བ། ད་ཡིན་ན་དེ་ད་ལྟ་ག་རེ་ཟ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགོ་ཁྲིད་མཐོ་ཤོས་དེ་དང་པོ་ཕར་ར་ཤི་ཡ་ལ་འགྲོ་ཡ་དེ་ལ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་སྐྱོན་བརྗོད་ཤུགས་ཆེ་བོ་བྱེད་ཀྱི་རེད། དེ་ཧང་སང་ནོར་ལབ། ད་དང་པོ་ཀྱི་ཕར་དེ་ལ་འགྲོ་ཡ་དེ་ར་ཤི་ཡ་ལ་རེད་བ། དང་པོ་ག་པར་ཡོང་དགོས་རེད་ཟེར་ན་ཡུཀ་རེན་ལ་ཡོང་དགོས་རེད་ལབ། ད་ལྟ་དེ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགོ་ཁྲིད་དེ་ག་རེ་ཟེར་ན་དང་པོ་ར་ཤི་ཡ་ལ་འགྲོ། ཨ་ནི་ཕར་པུ་ཏིན་ཐུག་ཨ་ནི་དེའི་རྗེས་ནས་ཚུར་ད་ལྟ་ཡུཀ་རེན་ལ་ལོག་མཁན་ཛེ་ལན་སི་ཀི་ཐུག་ཡི་ད་ཁོའི་ད་འཆར་གཞི་འདུག་སེ་བཏིང་བཞག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་དེ་གི་ཛེ་ལན་སི་ཀི་ངོས་ནས་དེ་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས། དེ་རྦད་ནོར་ཚར་ལ། ཁྱེད་དང་པོ་ཕར་འགྲོ་ཡ་དེ་ག་རེ་ལབ་ན་ད་ལྟའི་ཆ་ལ་དཀའ་ངལ་ཤུགས་ཆེ་ཤོས་ཡོད་ས། ཨ་ནི་དམག་རྒྱག་ས་ས་ཆ། ཨ་ནི་མི་གི་རོ་མང་པོ་མཐོང་ས་ས་ཆ་འདི་ཨ་ནི་མོ་སི་ཀོ་ནང་ལ་མ་རེད་ལ། ད་མོ་སི་ཀོ་ལབ་ན་ཕར་ར་ཤི་ཡའི་དེ་རིང་ང་ཚོ་རྒྱལ་ས་ཆེ་ཤོས་ལ་རེད་བ། འདི་ག་པར་ལབ་ན་ཡུཀ་རེན་ནང་ལ་རེད། དེ་འདྲ་སོང་ཙང་དང་པོ་དེ་ཡུཀ་རེན་ལ་ཡོང་དགོས་རེད་ལ། ཡུཀ་རེན་ལ་ཡོང་རྗེས་སྐད་ཆ་ཚང་མ་བཤད། ཨ་ནི་སྲིད་འཛིན་ཐུག་ག་རེ་ཚང་མ་བྱས། ཨ་ནི་དེ་རྗེས་ལ་གཞི་ནས་ད་ལྟ་ཕར་མོ་སི་ཀོ་ལ་འགྲོ་རྗེས་ཨ་ནི་པུ་ཏིན་ཐུག་དགོས་ལ་རེད་བ། འོ་དེ་འདྲ་གི་ད་ལྟ་སྐྱོན་བརྗོད་ཤུགས་ཆེ་བོ་ཞིག་གང་ལྟར་བྱས་བསྡད་འདུག་རེད་བ། ད་གང་ལྟར་ག་རེ་ཡིན་མིན་ན་དེ་རིང་ད་ལྟ་འདི་གི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགོ་ཁྲིད་མཐོ་ཤོས་དེ་ཏུར་ཀི་ལ་སླེབས་ཡ་རེད། ད་སང་ཉིན་ཕར་མོ་སི་ཀོ་ལ་ཕར་ཅིག་ད་ར་ཤི་ཡ་ལ་འགྲོ་གི་རེད་བ། ད་ལྟ་འདི་གི་ད་ཡུཀ་རེན་གྱི་སྲིད་འཛིན་གྱི་སྐྱོན་བརྗོད་བྱས་ཡིན་པ་ནི་ད་ལྟ་འདི་གི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགོ་ཁྲིད་དེ་གི་ཕར་ཚུར་ད་འགྲོ་སྟངས་དེ་ལ་འགྱུར་བ་གཏང་རྒྱུ་རེད་གལ་གོ་ཡ་མི་འདུག་རེད་བ། ད་སྤྱིར་བཏང་དེ་རིང་ཁོ་ཡང་ཏུར་ཀི་ལ་ཡོང་བ་དེ་ཁོ་གནད་འགག་ཆེ་རེད། ད་ངས་ལ་བཤད་པ་ནང་ལྟར་གི་ད་ལྟའི་ཆ་ལ་ཏུར་ཀི་གི་ངོས་ནས་ད་ཁོ་གཉིས་བར་ལ་དེ་རིང་བར་འདུམ་རྒྱག་ཡའི་ཐབས་ཤེས་ཞེ་པོ་བྱེད་ཀྱི་ལ་ཡིན་རེད་བ། སྤྱིར་བཏང་ཏུར་ཀི་ལབ་མཁན་དེ་ཡང་རྙོག་དྲ་ཞེ་པོ་ཆགས་ཀྱི་རེད། ཏུར་ཀི་ད་ལྟ་སྲིད་འཛིན་དེ་ཨེར་དོ་ཨན་དེ་སྔོན་མ་དེ་ད་ང་ཚོ་ཉིས་སྟོང་ག་ལ་ད་ད་20་དང་21ཚོ་ནང་ལ་རྙོག་དྲ་ཆེ་ཤོས་ཅིག་རེད། ད་ཕར་ད་ལྟ་ས་ཁུལ་དེའི་ནང་ན་རེད་བ། ད་ལྟ་དེ་གི་སྲིད་འཛིན་དེ་གི་ད་གང་ལྟར་ཕར་གྷི་རིས་མཉམ་དུ་རྙོག་དྲ་ཅིག་བཤད་ཀྱི་རེད། ད་ལྟ་དེ་གི་ཨིས་ཊརན་མཚོ་ཞེས་པ་ང་ཚོ་ཨིས་ཊརན་མེ་ཌི་ཊེ་རེ་ནི་ཡན་སི་ལབ་མཁན་དེ་ག་ལ་ཁོ་ཚོ་གྷི་རིས་དང་ཏུར་ཀི་གཉིས་ཀ་ལ་རྙོག་དྲ་ཆགས། དེ་ལ་ཁོ་ཡི་རྙོག་དྲ་བཤད་རེད། ཨ་ནི་ད་ལྟ་ཨ་ཛར་བྷ་ཇན་དང་ཨར་མེ་ནི་ཡ་འཛིང་ཡ་དེ་ལ་རྙོག་དྲ་བཤད་རེད། ཨ་ནི་ལི་བི་ཡ་རྙོག་དྲ་མང་པོ་ཕྱིན་ནས་ད་དེ་འདྲའི་སྲིད་འཛིན་ཆགས་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཁོ་ཡི་ཏོག་ཙམ་ཡག་ཐོག་ཁ་བོ་འདྲ་ཡིན་ན་གང་ལྟར་ཕར་ད་དཀའ་ངལ་དེ་སེལ་ཐབས་ཤེས་ཞེ་པོ་བྱེད་ཀྱི་རེད་བ། ད་དེ་ཕྱོགས་གཅིག་ནས་ཡག་པོ་དེ་ཕྱོགས་གཅིག་ནས་ཡང་ཕར་ཧི་རོ་དེ་ཐབས་ཤེས་དེ་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་གནས་ཚུལ་གྱི་འབྱུང་ཁུངས་གནས་ཚུལ་གྱི་འཕོ་འགྱུར་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་ད་ལྟ་ང་ཚོ་གལ་ཆེ་བོ་ཅིག་ག་རེ་ཆགས་འདུག་ཟེར་ན་ད་ལྟ་འདིར་བཤད་ཡང་ད་ལྟ་ད་མདང་དགོང་དུ་ཨ་རི་དང་ད་ལྟ་ཧྥ་རན་སི་གཉིས་ཆ་ངོས་ནས་དེ་འདྲ་ཡུཀ་རེན་ལ་མཚོན་ཆ་མང་པོ་ཞིག་བཏང་སོང་། རོགས་པ་བྱས་བྱས་འདུག་ད་ལྟའི་ཆ་ལ་ད་ཤར་ཡུཀ་རེན་ནང་ལ་རྒྱལ་ཁ་ཐོབ་ཡས་དང་ཨ་ནི་ལྷོ་ཡུཀ་རེན་ནང་ལ་རྒྱལ་ཁ་ཅིག་ཐོབ་ཡས་ཆེད་དུ་ཨ་ནི་མཚོན་ཆ་དཔེ་མཚོན་ཆ་དེ་ཕར་གཏོར་ཐུབ་མཁན་མཚོན་ཆ་མང་པོ་ཞིག་བཏང་སོང་རེད་བ། འོ་དེ་ནང་ད་ད་ལྟའི་ཆ་ལ་གཅིག་པ་གཅིག་རྐྱང་ཨ་ནི་ཁེ་ན་ཌ་ངོས་ནས་དེ་འདྲ་མཚོན་ཆ་མང་པོ་ཞིག་བཏང་ཡས་ཆགས་ཀྱི་འདུག་རེད་བ། ད་ད་ལྟ་འདི་གི་སྤྱིར་བཏང་ཁ་སང་ཚེས་23དེ་ཚོ་ལ་སྤྱི་ཟླ་4པའི་ཚེས་23ལ་ཨ་ནི་དེ་འདྲ་ཁེ་ན་ཌ་གི་དེ་འདྲ་སྲིད་འཛིན་ཇ་སི་ཊིན་ཊུ་ཌོ་ངོས་ནས་དེ་འདྲའི་སྐད་ཆ་བཤད་ཡོད་རེད། ད་དེ་འདྲའི་མཚོན་ཆ་དེ་འདྲ་བཏང་གིན་བཏང་གིན་ཟེར་བ། ད་ཡིན་ན་མཚོན་ཆ་ག་རེ་བཏང་གི་ཡིན་དང་མཚོན་ཆ་དེ་ཚོ་ཡང་སྙིང་ཞེད་སྣང་སོགས་ག་རེ་ཡིན་མིན་ག་ལ་ཁོ་ཡིས་དེ་འདྲའི་གསལ་བོ་ཞིག་གས་ལབ་ཡོད་མ་རེད་བ། ད་ཡིན་ན་རྗེས་ལ་དེ་འདྲའི་ཁེ་ན་ཌ་གི་དེ་འདྲའི་ བདེ་སྲུང་བཀའ་བློན་གྱི་ངོས་ནས་སྐད་ཆ་བཤད་སྟངས་མང་པོ་ཞིག་ལ་བལྟས་ཙང་ད་ལྟའི་ཆ་ལ་ཁེ་ན་ཌ་ཡིས་ག་རེ་བཏང་ཡོད་རེད་ལབ་ན། ཨ་ནི་ད་ལྟ་འདི་བཏང་ཡོད་རེད་ཤག་ཨེམ་ད་ལྟ་འདི་རེད་ཤག་ཨེམ་777ལབ་མཁན་དེ་ཧོ་ཝི་ཛར་ལབ་མཁན་དེ་འདྲ་མཚོན་ཆ་ཞིག་འདུག་རེད་བ། འོ་དེ་འབའ་ད་ཡུཀ་རེན་ལ་ཕར་བཏང་ཡོད་རེད་ཤག་རེད་བ། དེ་མཚོན་ཆ་དེ་ཡང་དེ་ཞེད་སྣང་ཚོ་གཏོར་ཡས་ཤུགས་ཆེ་བོ་ཅིག་ད་རེད་ཤག་རེད་བ། དེ་གི་མཚོན་ཆ་དེ་ད་ལྟའི་ཆ་ལ་ལབ་ཡ་བྱས་ན་ཨ་ནི་ཁེ་ན་ཌ་ལ་37ཙམ་ཡོད་ས་རེད། དེའི་མཚོན་ཆ་དེ་རེད་བ། ད་ལྟ་དེ་སྔོན་མ་ཨབ་གྷ་ནི་སི་ཐན་དམག་སྐབས་སུ་ཉོས་རྒྱུ་རེད་ཆགས་ཀྱི་ཟེར་བ། ཨ་ནི་དེ་37ནང་ནས་བཞི་ད་ཕར་ཡུཀ་རེན་ལ་བཏང་གི་ཟེར་སྐད་ཆ་ཅིག་ད་ལྟའི་ཆ་བཤད་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་ནེ་ཊོ་རེད། ཨ་ནི་ད་ལྟ་དེ་གི་ད་ང་ཚོ་ཡུ་རོབ་དང་ཚོ་ཚང་མ་ཡིན་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟ་བར་དུ་གནས་ཚུལ་གྱི་འཕོ་འགྱུར་ཡིན་ན་རེད། ཨ་ནི་འགྱུར་བ་དེ་འདྲ་ཞིག་རེད་ཤག་ཨ་ནི་དེའི་ནང་ལ་གཅིག་ཐོབ་ཤག་གཅིག་ཤོར་ཤག་ལ་ད་ལྟ་གས་གོ་ཡ་མི་འདུག་རེད་བ། ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡ་པུར་ཚང་མ་ཡང་ཟ་ཐུབ་རྒྱུ་སྐད་ཆ་གས་གོ་ཡ་མི་འདུག་ཨ་ནི་དེ་མཉམ་དུ་ད་ལྟ་ཕི་ཤར་ཡུཀ་རེན་ནང་ལ་ཡང་ཐོབ་རྒྱུ་ཞིག་གས་གོ་ཡ་མི་འདུག་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་གཏོར་སྐྱོན་བཏང་། ཨ་ནི་མཚོན་ཆ་ཞེད་སྣང་ཚ་བོ་མང་པོ་ཞིག་ཕར་བཏང་། ཨ་ནི་དམག་མི་མང་རུ་བཏང་། ཨ་དེ་ད་མདང་དགོང་དེ་རིང་ནང་ཁོ་ཆགས་བསྡད་ཀྱི་རེད་བ། ད་ཁོ་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་དགོས་རེད། དེ་རྒྱལ་ཁ་དེ་མགྱོགས་ནས་མྱུར་ཐོབ་དགོས་ཡོད་རེད་བ། ག་རེ་ཟེར་ན་སྤྱི་ཟླ་5པའི་ཚེས་9སླེབས་འགྲོ་ཡོད་རེད་བ། ད་ད་ལྟ་ར་ཤི་ཡའི་དེ་འདྲ་དུས་ཆེན་གལ་ཆེ་བོ་ཞིག་རེད་བ། འོ་དེ་དང་བསྟུན་ནས་ཁོ་ལས་ཀ་ཆེ་བོ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་བའི་འཛིང་ཡས་དེ་ཤུགས་ཆེ་བོ་ཞིག་བརྒྱ་ཆ་100རེད་ཤག་རེད་བ། དེ་བཞིན་ད་དེ་རིང་ང་ཚོ་ཁ་ལོ་བརྙན་ཐུང་གི་གནད་དོན་དང་པོ་ར་ད་དེ་གི་སྐོར་ལ་ད་དེ་འདྲ་ཞིག་རེད་ཤག་རེད་བ། ཨ་ནི་ད་ང་ཚོ་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱས་རེད་ཟེར་ན་ད་འདི་རེད་ད། ད་དེང་སང་ཉེ་ཆར་ར་ད་དེ་རིང་རང་རེད། སྤྱི་ཟླ་2པའི་ཚེས་ཕལ་ཆེར་སྤྱི་ཟླ་4པ་གི་ཚེས་ད་དེ་རིང་25ཆགས་ཀྱི་རེད་བ། ད་དེ་ད་ཕལ་ཆེར་མདང་དགོང་དེ་རིང་ནང་ལ་ད་གང་ལྟར་ཧྥ་རན་སི་ནང་ལ་དེ་འདྲའི་སྲིད་འཛིན་གྱི་འོས་བསྡུ་འགྲོ་བྱས། ཨ་ནི་འགོ་ནས་ཨ་ནི་ཧྥ་རན་སི་གི་སྲིད་འཛིན་མེག་རོན་ལབ་མཁན་དེ་ད་འགོ་ནས་སྲིད་འཛིན་བདམས་རེད། ད་ང་ཚོ་དབྱིན་ཇི་སྐད་ནས་བཤད་ན་རི་ཨི་ལེག་ཊི་བྱས། ད་ཁོ་འགོ་ནས་སྲིད་འཛིན་ཆགས་རེད། ལོ་5ཞིག་རེད་བ། ད་དེ་ག་རེ་ཟེར་ན་ད་དེ་ཧྥ་རན་སི་གི་དེ་ད་སྲིད་འཛིན་གྱི་འོས་བསྡུ་དེ་ཁ་སང་ཟླ་བ་གཅིག་ཙམ་སྔོན་སླེབས་ཚར། ད་དེ་རེད་བ། ད་ཟླ་བ་གཅིག་གཉིས་སྔོན་ལ་རེད་བ། ཨ་ནི་དེའི་སྐབས་སུ་ཕར་ད་སྲིད་འཛིན་ལངས་མཁན་ལབ་མཁན་གྱི་དེ་འདྲའི་མི་ང་ཚོ་ཁ་ལོ་ད་ཕར་མི་12སླེབས་ཀྱི་རེད་བ། ད་གོ་སྒྲིག་དབྱིན་ཇི་སྐད་ནས་བཤད་ན་ཀེན་ཌི་ཌེ་ཊི་ལབ་དགོས་རེད་བ། ཨ་ནི་དེ་འདྲ་གི་མི་12ཅིག་ལངས་ཀྱི་ལབ་རེད་བ། ད་མཐའ་མ་དེ་ལ་ཁོང་ཚོ་ཕར་འོས་ཤོག་བླུག་ཡས་ད་མང་པོ་ཆགས། མཐའ་མ་དེ་ལ་མི་གཉིས་ལྷག་ཡོད། ད་མི་གཉིས་ལྷག་རེད་འདུག་ག་རེ་ཟེར་ན་ད་མི་གཉིས་ཀྱིས་ད་འགྲན་བསྡུར་བྱེད་ཀྱི་རེད། ད་དེ་ཧྥ་རན་སི་གི་སྲིད་འཛིན་ཐོབ་ཡས་རེད་བ། ད་དེ་གི་མི་གཉིས་དེ་སུ་ཆགས་ཟེར་ན་མི་གཅིག་དེ་ད་ད་ལྟ་ཐོབ་རྒྱུ་ང་ཚོ་སྲིད་འཛིན་མེག་རོན་བྱས་རེད་བ། ཨ་ནི་མི་གཞན་མ་དེ་སུ་ཆགས་ཟེར་ན་འདི་ཆགས། ད་བུ་མོ་ཆགས་རེད། མེ་རི་ལེ་པེན་ལབ་མཁན་དེ་བུ་མོ་དེ་ཆགས་ཀྱི་རེད་བ། ད་ཁོ་གཉིས་ཕར་ད་ཤུགས་ཆེ་བོ་ཞེ་པོ་ཞིག་འགྲོ་བསྡད་ཀྱི་ད་ལྟའི་ཆ་ལ་ད་སྲིད་འཛིན་གྱི་འོས་བསྡུ་བྱེད་དུ་རེད་བ། ད་ད་དཔེར་ན་ཆ་བཞག་ན་ཁ་སང་སྤྱིར་བཏང་ད་དེ་གི་ད་ལྟ་མེ་རི་ལེ་པེན་དང་ད་ལྟ་དེ་གི་མེག་རོན་གཉིས་དེ་སྔོན་མ་2017ལ་ཐུག་ཡོད་ལ་རེད་བ། ད་དེའི་སྐབས་སུ་ད་ལྟ་མེག་རོན་གྱི་ངོས་ནས་ལས་སླ་བོ་ངང་ནས་ཨ་ནི་མེ་རི་ལེ་པེན་ཕར་གང་ལྟར་ཏག་ཏག་བཟོ་ཐུབ་པ་ནི་ཧྥ་རན་སི་སྲིད་འཛིན་མེག་རོན་ཐོབ་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་མི་མང་པོ་ཞིག་རེ་བ་ཁ་སང་རེ་བ་ག་རེ་རྒྱག་ས་ཨ་ནི་མེ་རི་ལེ་པེན་ཐོབ་ཀྱི་རེད་ལབ་མཁན་ཤུགས་ཆེ་བོ་ཅིག་རེད། ད་ལྟའི་ཆ་ལ་ད་མེག་རོན་ཤོར་གྱི་ལབ་མཁན་མང་པོ་ཞིག་སླེབས་རེད་བ། ད་ཡིན་ན་ད་ལྟའི་ཆ་ལ་སུ་ཐོབ་ལབ་ན་ཨ་ནི་ད་ལྟ་མེག་རོན་དེ་འགོ་ནས་ཐོབ་ཡོད་རེད་བ། ད་དང་པོ་དེ་ལ་ང་ཚོ་ག་རེ་མགོ་ཚོས་རེད་ཟེར་ཨ་ནི་ད་མེ་རི་ལེ་པེན་དང་ད་ལྟ་དེ་གི་མེག་རོན་གཉིས་ཀྱི་དེ་འདྲའི་ཆབ་སྲིད་ཀྱི་ལྟ་བ་དང་ཨ་ནི་ཁོ་གཉིས་ཀྱི་དེ་ལངས་ཕྱོགས་དེ་ག་རེ་ལབ་འདུག་མགོ་ཚོས་རེད་བ། དེ་མགོ་མ་ཚོས་པ་ན་ནི་ང་ཚོ་ཁོ་ཚོས་འོས་ཤོག་ག་འདྲ་བླུག་རེད། ཨ་ནི་ཁོ་ཚོ་ལ་བླུག་དགོས་རྒྱུ་མཚན་མགོ་ཚོས་མ་རེད་བ། ད་དང་པོ་མེ་རི་ལེ་པེན་ལབ་མཁན་དེ་ཁོ་རང་གི་མོ་རང་གི་ལྟ་བ་འདྲ་བོ་ག་རེ་ཟེར་ན་ཕར་རའིཊ་ལབ་རེད། ད་ང་ཚོ་དབྱིན་ཇི་སྐད་ནས་ཞུས་པ་ན་རེད་བ། ད་ད་ལྟ་ཆབ་སྲིད་སྒང་ལ་ལྟ་བ་ག་རེ་ཟེར་ན་གཉིས་ཡོད། ལེཕ་དང་རའིཊ་ལབ་མཁན་རེད་བ། ཨ་ནི་དཀྱིལ་མ་དེ་ལ་སེན་ཊར་ལབ་མཁན་རེད་བ། ད་ལྟ་མོ་རང་ག་རེ་ཟེར་ན་ཕར་རའིཊ་ལབ་རེད། ད་སྤྱིར་བཏང་རའིཊ་ལབ་མཁན་དེ་ག་འདྲ་བོ་ཟེར་ན་ཏིག་ཙམ་དེ་རེད། ད་རྒྱལ་ཞེན་ཚ་བོ་ཡོད་རྒྱུ། ཨ་ནི་རྒྱལ་ཁབ་ཆེད་དུ་ལས་ཀ་ག་རེ་ན་བྱེད་མཁན། ཨ་ནི་ཏིག་ཙམ་ད་ཁ་ལོ་ང་ཚོ་ཡི་ཕྱི་ལོགས་ནས་ཡ་རྒྱལ་ཁབ་ནང་སྐྱབས་བཅོལ་ཡོང་མཁན་དེ་ཚོ་ལ་ཞེ་པོ་ངོས་ལེན་མེད་རྒྱུ་འདྲ་བོ་དེ་རེད་བ། འོ་དེ་འདྲ་ཕྱོགས་ལ་ཨ་ནི་དེ་ལབ་ཀྱི་རེད། ད་ང་ཚོ་ཡི་ཁ་ལོ་ད་རའིཊ་ལབ་ཀྱི་རེད་བ། ལེཕ་ལབ་ན་ཏིག་ཙམ་ད་ཡང་ལྟ་བ་གུ་ཡངས་པོ་ཡོད་རྒྱུ་དང་ཨ་ནི་ཏིག་ཙམ་ད་སྐྱབས་བཅོལ་ལ་མཐོང་ཡག་པོ་བྱེད་མཁན་འདྲ་བོ་དང་ཨ་ནི་གང་ལྟར་ཏིག་ཙམ་ཁ་ལོ་ད་རྒྱལ་སྤྱིའི་གི་འགྲོ་སྟངས་དང་མཐུན་འགྲོ་མཁན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་གི་མེ་རི་ལེ་པེན་ལབ་མཁན་བུ་མོ་དེ་ཕར་རའིཊ་ལབ་ན་ད་དཔེ་ཤུགས་ཆེ་བོ་རྒྱུ་དེ་གི་ལྟ་བ་དང་རའིཊ་གཅིག་ཙམ་མ་ཡིན་པ་ཨ་ནི་དཔེ་ཤུགས་ཆེ་བོ་རྒྱུ་ཅིག་ཆགས་ཀྱི་ཡོད་རེད་བ། མོ་རང་རེད་བ། ད་མོ་རང་རྙོག་དྲ་ག་རེ་བྱས་རེད་ཟེར་ན་ད་དེ་ལ་རེད། ད་ཧྥ་རན་སི་ད་ལྟའི་ཆ་ལ་ཧྥ་རན་སི་སྤྱི་ཚོགས་ཁོ་རང་རྦད་དེ་ཤུགས་ཆེ་བོ་ཡོད་ལ། ང་ཚོ་ཡི་ཕར་ཚུར་ཁ་ལོ་ད་ཁ་བྲལ་དཔེ་ཤུགས་ཆེ། ཌི་ཝའིཌ་དཔེ་ཤུགས་ཆེ་བོ་ཆགས་ཏེ་ཧྥ་རན་སི་སྤྱི་ཚོགས་དེ་རེད་བ། ད་ག་རེ་ཟེར་ན་ཧྥ་རན་སི་ནང་ལ་དཀའ་ངལ་ག་རེ་རེད་ཟེར་ན་ད་འདི་རེད། ད་ཧྥ་རན་སི་ཡིན་ལབ་མཁན་ཁོ་རང་གི་ད་མི་སེར་ཡིན་ན་རེད། ཨ་ནི་ཧྥ་རན་སི་ལབ་མཁན་ཁོ་རང་གི་མི་རིགས་ཤིག་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་ཧྥ་རན་སི་ནང་ལ་ཁ་ཆེ་མང་པོ་ཞེ་པོ་ཞིག་སྐྱབས་བཅོལ་ལ་ཡོང་བསྡད་རེད་བ། དེ་ང་ཚོ་མགོ་ཚོས་རེད་བ། ཨ་ནི་སྤྱིར་བཏང་གི་སྐྱབས་བཅོལ་མང་པོ་ཞེ་པོ་ཞིག་ཡོང་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ན་དང་པོ་དེ་ལ་ཧྥ་རན་སི་ཁོ་རང་གི་མི་རིགས་དེ་དང་ཨ་ནི་སྐྱབས་བཅོལ་གཉིས་བར་ལ་དཔེ་དཀའ་ངལ་ཞིག་ཁོ་ཡོང་བསྡད་ཀྱི་རེད་བ། ཨ་ནི་དེ་ལས་དང་གལ་ཆེ། ཨ་ནི་ད་ལྟའི་ཆ་ལ་ཡུ་རོབ་ནང་ལ་ཆ་བཞག་ན། ཁ་ཆེ་གི་མི་སྐྱབས་བཅོལ་ཡོང་མཁན་མང་ཤོས་རོ་དེ་ཧྥ་རན་སི་ཆགས་ཀྱི་རེད། ཧྥ་རན་སི་ནང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ག་ད་ཕི་ནང་ལ་ད་དེ་འདྲའི་ཆོས་ལུགས་དང་དེ་འདྲའི་རྙོག་དྲ་མང་པོ་ཞིག་ལ་ནི་ཧྥ་རན་སི་སྤྱི་ཚོགས་ཁོ་རང་འདི་རེད། ད་ཁ་བྲལ་འདྲ་ཆགས་དེ་རེད་བ། འོ་དེ་འདྲ་གི་སྤྱི་ཚོགས་དཀྱིལ་ནི་ཨ་ནི་མེ་རི་ལེ་པེན་གི་ལྟ་བ་དེ་ག་རེ་ལབ་ན་འདི་ལབ་ད། ང་ཚོ་ཧྥ་རན་སི་ཁོ་རང་གི་དེ་འདྲའི་རྒྱལ་ཞེན་ཅིག་བྱེད་དགོས་ཡོད། ད་ཧྥ་རན་སི་ཁོ་རང་ཆེད་དུ་ལས་ཀ་བྱེད་དགོས་རེད། ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་དེ་ལབ་དགོས་རེད་བ། ནེ་ཤ་ནལ་ལི་ཛིམ་ལབ་དགོས་རེད་བ། རྒྱལ་ཞེན་ཧྥ་རན་སི་མི་རིགས་ཀྱི་ཆེད་དུ་ཅིག་བྱེད་དགོས་འདུག་ལ། ཨ་ནི་ཏིག་ཙམ་ད་ཆོས་ལུགས་ཀྱི་སྒང་ལ་ཏིག་ཙམ་ཤུགས་ཆེ་བ། ཨ་ནི་ད་དེ་གང་ལྟར་ཁ་ཆེ་དེ་ཚོ་ཏག་ཏག་བཟོ་འདུག་ལབ་མཁན་དེ་ཤུགས་ཆེ་བོ་སླེབས་ཀྱི་རེད་བ། དཔེར་ན་ཆ་བཞག་ན་ཁ་སང་ཉི་མ་ད་དེ་གི་ཁ་ཆེ་གི་བུ་མོ་གི་རས་ནག་པོ་ཅིག་གྱོན་གྱི་ཡོད་བ། འོ་དེ་ད་ལྟ་ཧྥ་རན་སི་སྲིད་འཛིན་ད་ག་སྲིད་མེ་རི་ལེ་པེན་ཧྥ་རན་སི་སྲིད་འཛིན་ཆགས་ཡོད་ན་ཨ་ནི་དེ་བཀག་གི་ཡིན་ལ་བེན་བྱེད་ཀྱི་ཡིན་ལ་རེད་བ། འོ་དེ་འདྲ་གི་ཤུགས་ཆེ་བོ་ཞེ་བོ་ཅིག་སླེབས་ཀྱི་རེད། དཔེར་ན་མེ་རི་ལེ་པེན་ངོས་ནས་ད་ལྟ་ཁ་ཆེ་གི་བུ་མོ་གྱོན་གྱི་རས་ནག་པོ་དེ་དང་ཨ་ནི་ཆོས་ལུགས་གཉིས་བར་ལ་དབྱེ་བ་གཅིག་གི་ཨ་ནི་དེ་རས་ནག་པོ་དེ་ཆོས་ལུགས་མཚོན་གྱི་མི་འདུག་ཟེར། དེ་གི་བས་ཏིག་ཙམ་ཞེད་སྣང་ཚ་པོ་དེ་འདྲ་མཚོན་གྱི་འདུག་ལབ་མཁན། དཔེར་ན་ཆ་བཞག་ན་ཁ་སང་ཉི་མ་རྒྱ་གར་ཁེ་ན་ཌ་ནང་ལ་ཤུགས་ཆེ་བོ་རྒྱ་གར་གྱི་མངའ་སྡེ་ཀ་ན་ཌ་ནང་ལ་དེ་ཤུགས་ཆེ་བོ་སླེབས་ཡིན་པ། དཀའ་ངལ་དེ་ད་མཐོ་སློབ་ནང་ལ་ཡོང་མཁན་བུ་མོ་དེ་ཚོ་དེ་གྱོན་ཆོག་གི་མ་རེད། འདི་གྱོན་མ་རེད། ཡིག་ཚད་བཏང་ཆོག་མ་རེད། རྙོག་དྲ་མང་པོ་སླེབས་ཡིན་པ། འོ་དེ་འདྲ་བོ་ཁ་སང་ཧྥ་རན་སི་ནང་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མེ་རི་ལེ་པེན་ལབ་མཁན་དེ་གང་ལྟར་ཏིག་ཙམ་ཧྥ་རན་སི་ཁོ་རང་གི་ཆེད་དུ་ལས་ཀ་བྱེད་དེ། མི་རིགས་ཀྱི་ཆེད་དུ་ཤུགས་ཆེ་བོ་ཤུགས་རྒྱག་མཁན། ཨ་ནི་སྐྱབས་བཅོལ་ལ་དེ་འདྲའི་དོ་སྣང་ཤུགས་ཆེ་བོ་མ་བྱེད་མཁན། ཨ་ནི་དེ་འདྲའི་གང་ལྟར་ད་ཅིག་ཆགས་ཀྱི་རེད་བ། དེ་རེད། ཨ་ནི་ཕར་ཕྱོགས་དེ་ལ་མེ་ཀི་རོན་དེ་ག་རེ་ཟེར་ན་ཡང་སེན་ཊར་ལེཕ་ཊི་ཕར་སེན་ཊར་འགྲོ་ལབ་ཀྱི་རེད་བ། ད་སེན་ཊར་ལབ་ན་ད་ཁོ་དེ་དཀྱིལ་མ་ལ་དེ་ཉེ་འགྲོ་གང་ལྟར། ད་ཧྥ་རན་སི་མི་རིགས་ཡིན་ན་རེད། དེ་ནང་སྐྱབས་བཅོལ་ཡོང་མཁན་ན་ཆོས་ལུགས་ག་རེ་ཡིན་ན་ཚང་མ་མཉམ་དུ་ལས་ཀ་བྱེད་དགོས་རེད། ཚང་མ་མཉམ་དུ་ཁྲིད་འགྲོ་རེད། དེ་འདྲ་ཅིག་སྐད་ཆ་བཤད་མཁན་རེད་ཆགས་ཀྱི་རེད་བ། འོ་གང་ལྟར་དེ་འདྲ་གི་དཀྱིལ་མ་ཅིག་མཐའ་མ་དེ་ལ་ད་དེ། དེ་འདྲ་ད་སུ་མེ་རི་ལེ་པེན་ཤོར། ཨ་ནི་མེ་ཀི་རོན་ཐོབ་པའི་ད་ལྟའི་ཆ་ལ་རེད་བ། ད་ཧྥ་རན་སི་སྲིད་འཛིན་དེ་རེད་བ། ད་དེ་ད་ལྟ་དེ་གི་ག་རེ་ཟ། ཧྥ་རན་སི་ཁོ་རང་ནང་ལ་ཆ་བཞག་ན་ད་དེ་འདྲ་གི་གང་ལྟར་ཧྥ་རན་སི་སྤྱི་ཚོགས་ཁ་བྲལ་ཐེབས་རྒྱུ་དེ་ནང་ལ་ཨ་ནི་དེ་འདྲ་གི་ཆབ་སྲིད་ལྟ་བ་འདྲ་མ་འདྲ་ཡར། ཨ་ནི་དེ་འདྲ་གི་ད་ཆོས་ལུགས་ཀྱི་ལྟ་བ་འདྲ་བོ་དང་ཨ་ནི་དེ་འདྲ་གི་སྐྱབས་བཅོལ་ལྟ་བ་འདྲ་མ་འདྲ་དཀྱིལ་མ་ད་ནི་མཐའ་མ་དེ་ལ་ད་གང་ལྟར་མེ་ཀི་རོན་དེ་ཐོབ་རེད་བ། ད་སྤྱིར་བཏང་མེ་ཀི་རོན་ནི་ཁོ་རང་གི་ལྟ་བ་ག་རེ་ཟེར་ན་སྔོན་མ་ཆོས་ལུགས་སྒང་ནས་སྐད་ཆ་མང་པོ་རྙོག་དྲ་མང་པོ་ཡོད་རེད། ད་འདི་ཁ་ཆེ་དང་དེ་ཚོ། ག་རེ་ཟེར་ན། ཧྥ་རན་སི་ནང་ལོགས་དཔེར་ན་2015་ཙམ་ཡིན་ཙང་དེ་ཚོ་ནས་འགོ་བཙུགས་བྱས་ནས་དེ་འདྲའི་རྙོག་དྲ་མང་པོ་བྱུང་རེད། ད་ལྟ་ཁ་ཆེ་གི་ཧྥ་རན་སི་མི་བསད་འདྲ་བོ་དང་ཨ་ནི་དཔེར་ན་བྱས་ན་ན་ནིང་རང་2020་དེ་ཚོ་ལ་ནི་དེ་འདྲའི་གི་ཁ་ཆེ་བུ་དེ་ཚོ་གི་གྱེན་ལངས་ཅིག་སྐྱེས་འདུག་པས་མང་པོ་བྱུང་ཡིན་པ། འོ་དེ་འདྲའི་དཀའ་ངལ་བརྟེན་བྱས་ཨ་ནི་ཧྥ་རན་སི་མེ་ཀི་རོན་ངོས་ནས་ཡང་དེ་འདྲའི་ད་ཏིག་རྙོག་དྲ་ཡ་ཡ་རེད་དེ། ཡིན་ན་ད་ལྟའི་ཆ་ལ་མེ་རི་ལེ་པེན་གི་ཆབ་སྲིད་ལྟ་བ་དེ་ཨ་ནི་ཏིག་མེ་ཀི་རོན་ཏིག་གུ་ཡངས་ཚ་ཡོད་པའི་དེ་འདྲའི་རྣམ་འགྱུར་ཞིག་བསྟན་བྱས་ཨ་ནི་གང་ད་ལྟའི་ཆ་ལ་ད་མེ་ཀི་རོན་དེ་ཐོབ་ཡ་འགྲོ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཧྥ་རན་སི་སྤྱི་ཚོགས་ཁོ་རང་གི་གནས་སྟངས་དང་དེ་འདྲ་ཅིག་ལ་བརྟེན་བྱས་ཨ་ནི་མེ་ཀི་རོན་ཐོབ་ཡ་གལ་ཆེ་བོ་རེད། མེ་རི་ལེ་པེན་ཐོབ་ཡ་གལ་ཆེ་བོ་རེད། དེ་འདྲ་ཅིག་ད་མདོར་བསྡུས་ཤིག་ཆགས་ཀྱི་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་འཛམ་གླིང་རྒྱལ་སྤྱིའི་གི་ད་ལྟ་ཧྥ་རན་སི་ལ་ལྟ་སྟངས་དེ་ག་རེ་ཡོད་ལབ་མཁན་ད་ཅིག་འགོ་བཙུགས་ཡོད་རེད། ད་ཧྥ་རན་སི་གི་སྲིད་འཛིན་སུ་ཐོབ་དང་སུ་ཤོར་ལབ་མཁན་དེ་ག་ཚད་ཀྱི་གལ་གནད་དེ་སྒང་ལ་ལྟ་སྟངས་ག་རེ་ལབ་མཁན་དེ་ཡང་དུས་སུ་འགོ་བཙུགས་ཡོད་རེད་བ། ད་དེ་འགོ་བཙུགས་ཡ་ལ་དང་པོ་དེ་ལ་ཧྥ་རན་སི་ལབ་མཁན་དེ་ཡུ་རོབ་ནང་ལ་དཔལ་འབྱོར་གྱི་སྒང་ནས་སྟོབས་ཆེ་ཤོས་གཉིས་པ་དེ་ཆགས་ཀྱི་རེད། ད་དང་པོ་འཇར་མ་ནི་ཆགས་ཀྱི་རེད་བ། ཨ་ནི་ག་རེ་ཟེར་དམག་གི་སྒང་ལ་ཆ་བཞག་ན་སྟོབས་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། ད་དཔེར་ན་ཧྥ་རན་སི་གི་མཚོན་ཆ་ག་ཚོད་བཟོ་གི་ཡོད་རེད། ག་ཚོད་བཟོས་ནས་བཙོང་གི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཡུ་རོབ་ནང་ལ་ཧྥ་རན་སི་དེ་དཔེ་གལ་ཆེ་བོ་ཞེ་པོ་ཆགས་ཀྱི་ཡོད་རེད། ད་གང་ལྟར་ཧྥ་རན་སི་ནང་ལ་འགོ་ཁྲིད་སུ་སླེབས་པ་ན་ཨ་ནི་ཡུ་རོབ་དེ་མཉམ་རུབ་ཀྱི་ཐོག་ནས་ཁྲིད་ཡས་དང་ཨ་ནི་ཡུ་རོབ་དེ་ཕ་གིར་ཏིག་ལམ་ཁ་ཡག་པ་ཞིག་ཁྲིད་ཐུབ་ཡས་ལ་ཁོ་ནུས་པ་ཤུགས་ཆེ་བོ་ཡོད་རྒྱལ་ཁབ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་མེ་རི་ལེ་པེན་དང་མེ་ཀི་རོན་སུ་ཐོབ་ཡས་དེ་ཁྱད་པར་ཞེ་པོ་བཟོ་གི་ཡོད་རེད་ད། ཁྱད་པར་ག་རེ་བཟོ་རེད་ཟེར་ཨ་ནི། མེ་རི་ལེ་པེན་ལབ་མཁན་བུ་མོ་དེ་ག་རེ་ལབ་འདི་ལབ་ད་འདི་གི། ཡུ་རོབ་སྤྱི་མཐུན་རྒྱལ་ཁབ་ལབ་མཁན་དེར་ངོ་རྒོལ་བྱེད་མཁན་དེར་ཆགས་ཀྱི་རེད། ད་ངས་ད་ལྟ་ལབ་ཡིན་པ་མོ་ལྟ་བ་དེ་ག་རེ་ཟེར་ན་ཧྥ་རན་སི་མི་རིགས་དེའི་ཆེད་དུ་དང་ཨ་ནི་ཧྥ་རན་སི་ལབ་མཁན་ཁོ་རང་གི་ཆེད་དུ་ལས་ཀ་བྱེད་མ་གཏོགས་ཞེ་པོ་ད་དེ་འདྲའི་རྒྱལ་སྤྱི་དང་དེ་ཚོ་སྐད་ཆ་བཤད་ཡི་ལབ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མེ་རི་ལེ་པེན་གྱི་ལྟ་བ་དེ་ག་རེ་ཟེར་ན། ད་ཧྥ་རན་སི་ང་ཚོ་རང་ཡར་རྒྱས་བཏང་མ་དེ་ཡིན་གཅིག་ག་ཡུ་རོབ་རྒྱལ་ཁབ་ཚང་མ་མཉམ་དུ་ང་ཚོ་མཉམ་རུབ་ཀྱི་ལས་ཀ་བྱེད་དགོས་རྒྱུ་མཚན་མི་འདུག་ཟེར། རྡོག་རྡོག་ཤོད་ན་ང་ཚོ་ཧྥ་རན་སི་ཡང་དེ་ནས་ཡུ་རོབ་ནས་འཐེན་དགོས་འདུག་ལབ་མཁན་སྐད་ཆ་དེ་ནས་བཤད་ཀྱི་རེད། ད་རྡོག་རྡོག་ཤོད་ན། ད་ལྟ་དབྱིན་ཇི་དེ། དེ་ཡུ་རོབ་ནས་འཐེན་ཚར་རོ། ཡུ་རོ་པི་ཡན་ཡུ་ནི་ཡན་སྤྱི་མཐུན་རྒྱལ་ཁབ་ནས་འཐེན་རོ། ཡུ་རོ་པི་ཡན་ཡུ་ནི་ཡན་ད་ལྟ་དབྱིན་ཇི་སྐད་ནས་བཤད་པ་ན་བྷི་རེག་སི་ལབ་ཀྱི་རེད་བ། འོ་དེ་འདྲ་བོ་བྱེད་མཁན་གྱི་དེ་འདྲའི་སྲིད་འཛིན་ཅིག་ཆགས་ཀྱི་རེད་མེ་རི་ལེ་པེན་རེད་བ། ཨ་ནི་དེ་མཉམ་དུ་གཅིག་པ་གཅིག་རྐྱང་ད་ནེ་ཊོ་ནང་ལ་ཡང་དེ་འདྲའི་ཏིག་དད་པ་མེད་རྒྱུ་རེད་བ། ཨ་ནི་ནེ་ཊོ་ནང་ལ་འཛུལ་བའི་དད་པ་མེད་རྒྱུ་དེ་འདྲ་གི་ད་སྲིད་འཛིན་ཅིག་མོ་རང་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲ་དམག་དཀའ་ངལ་ཤུགས་ཆེ་དུས་སྐབས་སུ་ཨ་ནི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་དང་མཉམ་རུབ་ཀྱི་ལས་ཀ་བྱེད་མཁན་ནེ་ཊོ་སྤྱི་མཐུན་རྒྱལ་ཁབ་ནེ་ཊོ་དང་མཉམ་རུབ་ལས་ཀ་བྱེད་མཁན་དེ་ག་ཚོད་གལ་ཆེ་བ་ཡིན་མིན་ང་ཚོ་གོ་ཚོད་རེད་བ། འོ་དེ་འདྲ་གི་དཀྱིལ་མ་ཕྱིན་ཨ་ནི་མེ་རི་ལེ་པེན་དེ་སྲིད་འཛིན་ཆགས་པ་ཡིན་ན་ཨ་ནི་དང་པོ་དེ་ལ་ཡུ་རོབ་ལ་ད་དཔེ་དཀའ་ངལ་ཞེ་པོ་འཕྲད། ཨ་ནི་ཨ་རི་ལ་དེ་རྐྱང་གི་དཀའ་ངལ་ཤུགས་ཆེ་འཕྲད་ཀྱི་ཡོད་རེད་ལ་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་མེ་ཀི་རོན་སྲིད་འཛིན་ཐོབ་པ་དེ་ཨ་ནི་དང་པོ་དེ་ལ་ཡུ་རོ་པི་ནང་ལ་ཡོད་རྒྱུ་འགོ་ཁྲིད་ཚང་མ་ཏིག་ལྷོད་ལྷོད་འདྲ་ཆགས་ཡོད་རེད་ལ། ད་འགྲིག་ཤག་བསམ་ཡོད་རེད་བ། ཨ་ནི་ཨ་རི་ནང་ལ་དེ་གཉིས་ཀྱི་ད་ཕོ་བྲང་དཀར་པོ་ནང་ལ་ཡོད་རྒྱུ་གི་དེ་འདྲ་བའི་ཌེན་དང་དེ་ཁོང་ཚོ་གི་ད་འགོ་ཁྲིད་མང་པོ་ཡོད་རེད་བ། ཚང་མ་ལྷོད་ལྷོད་འདྲ་ཆགས་ཡོད་རེད་ལ་རེད་བ། འོ་ད་དང་པོ་དེ་ལ་ད་གལ་གནད་དེ་ཅིག་བྱས་རེད་བ། ཨ་ནི་གཉིས་པ་དེ་ལ་མེ་རི་ལེ་པེན་དེ་ག་རེ་ལབ་ན་པུ་ཏིན་དང་དཔེ་ཉེ་བོ་ཅིག་ཆགས་ཀྱི་ལ་རེད། ད་པུ་ཏིན་ལ་ཕར་ཏིག་ག་རེ་ཉེ་བོ་བྱེད་མཁན་པུ་ཏིན་མཉམ་དུ་པར་རྒྱག་མཁན་ད་རྡོག་རྡོག་པུ་ཏིན་གྱི་ཧྥེན་འདྲ་ཆགས་ཀྱི་ལ་རེད་མེ་རི་ལེ་པེན་དེ་རེད་བ། འོ་དེ་འདྲ་གི་རྙོག་དྲ་མང་པོ་དེ་ད་ལྟའི་ཆ་ལ་དཔེ་དཀའ་ངལ་འཕྲད་ཡོད་རེད་བ། ད་རྡོག་རྡོག་བཤད་པ་ན་དེ་ད་ཧྥ་རན་སི་གི་མེ་ཀི་རོན་ལ་འགྲན་བསྡུར་བཏང་མཁན་གྱི་བུ་མོ་མེ་རི་ལེ་པེན་ལབ་མཁན་དེ་ག་རེ་འདྲ་བོ་རེད་ཟེར་ན། ཊྲམ་གྱི་ལྟ་བ་དཔེ་ཤུགས་ཆེ་བ་ཡོད་ལ། ད་ཊྲམ་དང་བྱེད་སྟངས་འདྲ་བོ། ཊྲམ་དེ་སྔོན་མ་ཨ་རི་སྲིད་འཛིན་སླེབས་བྱས་ཨ་རི་དེ་ག་ཚོད་འགྱུར་བ་བཏང་སོང་། སྔོན་མ་ཨ་རི་ལོ་རྒྱུས་ནང་བྱུང་མྱོང་མེད་རྒྱུ་སྲིད་འཛིན་སུ་གང་བྱེད་མྱོང་མེད་རྒྱུ་ཊྲམ་བྱས་རེད་བ། དཔེར་ན་ཨ་རི་གི་དེ་འདྲའི་བཙུགས་བཞག་རྒྱུ་ཚོགས་པ་གལ་ཆེ་བོ་དེ་འདྲ་འཛམ་གླིང་རྒྱལ་སྤྱི་གི་ཚོགས་པ་གལ་ཆེ་བོ་མང་པོ་ཞིག་ནི་དེ་ག་རེ་ཟ། ཨ་རི་འཐེན་འགྲོ་ཡ་དེ་འདྲ་རེད་བ། ཨ་ནི་ཨ་རི་གི་ནམ་རྒྱུན་འགན་ཤུགས་ཆེ་ཁུར་ས་དེ་ཚོ་ལ་ཨ་རི་འགན་ཁུར་གི་མིན་ཟེར་འཐེན་འགྲོ་ཡ་དེ་འདྲ། ཨ་ནི་ཨ་རི་ཁོ་རང་གི་ལོ་རྒྱུས་ཀྱི་ཐོག་ནས་དེ་འདྲ་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་མང་པོ་ཅིག་ལ་རྦད་དེ་དཀའ་ངལ་ཤུགས་ཆེ་སྤྲད་མཁན་དེ་འདྲ་ཅིག་མེད་དེ་འདྲ་ཊམ་གྱིས་བྱས་རེད་བ། འོ་དེ་གི་ལྟ་བ་རེད་བ་དེ། ད་མེ་རི་ལེ་པེན་ལ་ཡ་རེད་ལབ་གི། དེ་འདྲ་སོང་ཙང་མི་མང་པོ་ཅིག་མེ་རི་ལེ་པེན་དེ་ཧྥ་རན་སི་གི་ཊམ་རེད་ལབ་གི་རེད་བ། སྤྱིར་བཏང་མོ་རང་གི་ཡིན་མ་དེ་བཅར་འདྲི་བྱས་ན་ལབ་རེད། ག་རེ་ཟེར་ན། ད་ལྟ་ངེད་ཀྱི་བསམ་བློ་བཏང་སྟངས་དང་ངའི་ཆབ་སྲིད་ལྟ་བ་དེ་ཕའི་ལྟས་ངན་འདྲ་བོ་ཡང་དེ་རེད་ལབ། ད་གང་ལྟར་ད་ལྟ་ཊམ་རེད་ལབ་རེད་བ། ད་ངས་ནས་ལག་ལེན་བསྟར་མཁན་དེ་པུ་ཏིན་རེད་ཟེར་ནས་མོས་སྐད་ཆ་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མོ་ཡི་ལྟ་བ་དེ་གང་ལྟར་དེ་འདྲ་ཞིག་ཆགས་བསྡད་རེད། ཡིན་ན་ད་ད་ལས་ཀྱི་ད་ལྟ་དེ་ཧྥ་རན་སི་གི་སྲིད་འཛིན་འོས་བསྡུ་དེ་ལ་ཨ་ནི་མོ་ཐོབ་ཡོད་མ་རེད། མེག་རོན་ཐོབ་རེད། ཨ་ནི་མེག་རོན་ཐོབ་པ་དང་མེག་རོན་སྐད་ཆ་དང་པོ་དེ་ག་ལབ་ཟེར་ན། ཨ་ནི་ད་ཧྥ་རན་སི་སྤྱི་ཚོགས་ཚང་མ་མཉམ་རུབ་ཀྱི་ཐོག་ནས་ཁྲིད་ཡས་དེ་ཁོ་གི་གལ་ཆེ་ཤོས་ཡིན། ལས་ཀ་གལ་ཆེ་ཤོས་དེ་ཡིན་ཟེར་ཁོ་གི་སྐད་ཆ་དེ་ལབ་རེད་བ། ད་དེ་ག་རེ་འདྲ་བོ་རེད་ཟེར་ན། ན་ནིང་2021དེ་ཚོ་ཨ་རི་དང་ཨ་རི་ནང་ལ་དེ་འདྲ་སྲིད་འཛིན་བྷའི་ཌེན་དང་ཊམ་གཉིས་དེ་འོས་ཤོག་དེ་བྱས་རོ། ཨ་རི་གི་འོས་བསྡུ་དེ་རེད་བ། ཨ་ནི་དེ་བྱེད་པའི་སྐབས་སུ་ཨ་རི་སྤྱི་ཚོགས་དེ་རྦད་དེ་ཆགས་དེར་ཁ་བྲལ་ཡང་རྦད་ཌི་ཝའིཌ་ཆགས་དེ་ཧ་གོ་ཡི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་བྷའི་ཌེན་དང་པོ་ཐོབ་པ་དང་བྷའི་ཌེན་གྱི་ཆབ་སྲིད་ཀྱི་འབོད་སྒྲ་གལ་ཆེ་ཤོས་དེ་ཨ་ནི་ཨ་རི་གི་སྤྱི་ཚོགས་དེ་དང་པོ་མཉམ་རུབ་ཁྲིད་ཀྱི་ཡིན་ལབ་མཁན་དེ་འདྲའི་སྐད་ཆ་ཤུགས་ཆེ་བོ་སླེབས་རེད་བ། ད་སྤྱིར་བཏང་American back་ལབ་མཁན་དེ་ད་མང་པོ་ལབ་རེད། ཡིན་ན་ཡང་ད་གང་ལྟར་ཨ་རི་གི་སྤྱི་ཚོགས་ཁ་བྲལ་ཐེབས་རྒྱུ་དེ་ཨ་ནི་མཉམ་རུབ་ཀྱི་ཁྲིད་ཀྱི་ཡིན་ལབ་མཁན་དེ་འདྲའི་ལས་ཀ་ཅིག་བྱེད་ཀྱི་ཡིན་ལབ་མཁན་དེ་སྐད་ཆ་ལབ་རེད། དེ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་མེག་རོན་གྱིས་དེ་འདྲ་ཅིག་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ད་ལྟའི་ཆ་ལ་ཧྥ་རན་སི་གི་འོས་ཤོག་འགྲོ་སྟངས་རང་དེ་ཨ་ནི་སྲིད་འཛིན་སུ་ཐོབ་རན་སུ་ཐོབ་མ་ཐོབ་ན་གལ་ཆེ་རུང་དེ་ད་དེ་དེ་འདྲ་མདོར་བསྡུས་ཅིག་བཤད་རེད་བ། ཨ་ནི་ད་རྗེས་ལ་དེ་ཚོ་བྱུང་ན་ཨ་ནི་ངས་དེ་ལ་དེ་ཚོ་གྲ་རྒྱས་པོ་ཨ་ནི་དེ་ཡོང་ལུགས་ཡོང་སྟངས་ཚང་མ་ཅིག་བཤད་ན་བསམ་ཟེར་བ། དེ་བྱས་ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ཡང་དེ་ཚོ་རིང་དྲགས་འདུག་ཨ་ནི་ཡང་སང་ཉིན་གནངས་ཉིན་དེ་ཚོ་གནས་ཚུལ་གསར་བ་དང་འཕོ་འགྱུར་གསར་བ་ག་རེ་ཡིན་མིན་ལ་བལྟས་བྱས་ཀྱི་བརྙན་ཐུང་བཟོས། ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ཚང་མ་ཇག་པོ་བྱེད། ཨ་ནི་རྗེས་སུ་མཇལ་ཡོང་།